༸གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་དགོངས་བཞེད་བཀའ་སློབ་ཕེབས་དོན་བཞིན། ཕྱི་ལོ་1960ཐམ་པའི་ཕྱི་ཟླ་9པའི་ཚེས་2ཉིན། བཙན་བྱོལ་བོད་མི་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་འཐུས་མི་13གྱི་དམ་འབུལ་དང་འབྲེལ། བོད་མི་ཡི་མང་གཙོའི་ལམ་སྲོལ་དེ་དངོས་སུ་དབུ་བརྙེས་ཏེ། བཙན་བྱོལ་དུ་ལོ་ལྟར་དེ་རིང་གི་ཉིན་མོ་དེ་བཞིན་བོད་ཀྱི་མང་གཙོ་དུས་ཆེན་ཞེས་སྲུང་བརྩི་ཞུས་གནང་གི་ཡོད་པ་རེད། དེ་རིང་བཞུགས་སྒར་རྡ་རམ་ས་ལར་མང་གཙོ་དུས་ཆེན་ཐེངས་53པའི་གཞུང་འབྲེལ་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་སོགས་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་དབུ་བཞུགས་གནང་ཡོད་པ་དང་། མཛད་སྒོའི་ཐོག་བཀའ་སྤྱི་གཉིས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུས་གནང་སོང་། སྔ་དྲོ་ཕྱག་ཚོད་9པ་ནས་11བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་པའི་གཞུང་འབྲེལ་མཛད་སྒོ་དེའི་སྐབས། བཀའ་ཤག་སྐབས་14པ་དང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་ཐོག་མར་དེ་རིང་གི་དུས་ཆེན་འདི་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འདི་དེང་དུས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་མང་གཙོའི་ལམ་ལུགས་ཐོག་བསྐྱོད་དགོས་པའི་དགོངས་བཞེད་བཀའ་སློབ་ཕེབས་དོན་བཞིན། ཕྱི་ལོ་1960ཐམ་པའི་ཕྱི་ཟླ་9པའི་ཚེས་2ཉིན། བཙན་བྱོལ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་འཐུས་མི་13གྱི་དམ་འབུལ་དང་འབྲེལ། བོད་མིའི་མང་གཙོའི་ལམ་སྲོལ་བཟང་པོ་དེ་དངོས་སུ་དབུ་བརྙེས་པ་ནས་བཟུང་། ཡུལ་དུས་གནས་སྐབས་གང་ནས་བལྟས་ཀྱང་མཛད་རྗེས་བླ་ན་མེད་པ་ཞིག་བསྐྱངས་གནང་མཛད་པར་བཀའ་དྲིན་རྗེས་དྲན་ཞུས་གནང་སོང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་གི་འགོ་ཁྲིད་ལ་གསོལ་སྩལ་གནང་སྟེ་ལོ་2སོང་བའི་དུས་མཚམས། དེ་རིང་བཀའ་ཤག་གི་གསུང་འཕྲིན་ནང་། ཐོག་མར་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་ཕྱོགས་སུ་འགྲོ་རྒྱུའི་གོམ་པ་དང་པོའམ། སྤྱི་འཐུས་ལྷན་ཚོགས་གསར་འཛུགས་དང་དེ་ནས་རིམ་པས་རྨང་གཞི་སྲ་བརྟན། རྩ་ཁྲིམས་དང་བཅའ་ཁྲིམས་གཏན་འབེབས། 2001ལོར་བཀའ་བློན་ཁྲི་པ་ཐད་ཀར་འོས་འདེམས་བྱ་རྒྱུའི་བསྒྱུར་བཅོས་སོགས་མང་གཙོའི་འཕེལ་རིམ་སྔ་ཕྱི་སྐོར་གསུངས་གནང་སོང་བ་དང་། ཁྱད་པར་དུ་སྐབས་དེར་བོད་མིའི་མང་གཙོའི་འཕེལ་རིམ་ལ་རྒྱལ་སྤྱིའི་སྟེང་བསྔགས་བརྗོད་ཀྱི་རྒྱབ་སྐྱོར་སྐོར་གསུངས་གསལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་རྩིས་སྤྲོད་གནང་རྒྱུ་ཡི་རླབས་ཆེ་ཡི་དགོངས་གཞི་དང་། ལོ་རྒྱུས་རང་བཞིན་ལྡན་པའི་འགྱུར་བ་དེར་ཡི་རང་བསྔགས་བརྗོད་ཀྱི་རྒྱབ་སྐྱོར་ཞུས་ཡོད། བོད་དོན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་འབྲེལ་མཐུད་ཁང་གིས་བཙན་བྱོལ་བའི་སྤྱི་ཚོགས་ཤིག་གིས་ལོ་བཅུ་ཕྲག་མང་པོའི་རིང་ཚགས་ཚུད་པོའི་སྒོ་ནས་འདི་ལྟར་མང་གཙོའི་ལམ་ལུགས་ལག་བསྟར་བྱེད་ཐུབ་པ་ནི་བསྔགས་བརྗོད་འོས་པ་རེད་ཅེས་དང་། ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་ཨང་356ནང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་འོས་བསྡུའི་ལས་རིམ་རང་དབང་དང་དྲང་བདེན། ཕྱོགས་ལྷུང་མེད་པ་རྒྱལ་སྤྱིའི་གནས་ཚད་དང་མཐུན་པ་བྱུང་འདུག་ཅེས་དང་། དེ་མཚུངས་ཕྱི་ལོ་2012སྤྱི་ཟླ་6 པའི་ཚེས་14ཉིན་བཞག་པའི་ཡུ་རོབ་ཀྱི་གྲོས་ཚོགས་ཀྱི་གྲོས་ཆོད་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་འགོ་ཁྲིད་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་རྒྱུ་ཡི་ཐག་གཅོད་ལ་བསྔགས་བརྗོད་ཞུས་ཡོད། དེ་རིང་གི་གོ་སྐབས་འདི་དང་བསྟུན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མི་མང་ཚོགས་ལ་མང་གཙོའི་སྤྱི་ཚོགས་ནང་ཚང་མའི་ཐོབ་ཐང་དང་ཁེ་ཕན་ལོངས་སྤྱོད་བཞིན་པ་ལྟར། ལས་འགན་ཡང་མཉམ་འཁུར་དགོས་རྒྱུ་ནམ་ཡང་བརྗེད་མི་རུང་བ་ཡིན་པའི་དྲན་སྐུལ་སོགས་གནང་སོང་། ཡང་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་བོད་མི་རྣམས་ཛ་དྲག་དང་དཀའ་ངལ་འོག་ཉིན་མཚན་འཁྱོལ་དཀའ་བའི་གནས་སུ་ཡོད་པ་དེ་དག་གི་རྐྱེན་རྩ་ནི་རྒྱ་ནག་དང་བོད་ནང་དུ་མང་གཙོའི་ལམ་སྲོལ་ད་དུང་ཡང་དར་ཁྱབ་མ་ཐུབ་པའི་རྐྱེན་གྱིས་ཡིན་པ་སོགས་གསུངས་གནང་སོང་། བོད་ནང་ལོགས་ལ་ཡང་ཛ་དྲག་དང་དཀའ་ངལ་ཉིན་མཚན་འཁྱོལ་དཀའ་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་གའི་ཚང་མ་ལོག་འབྱུང་རྩ་དེ་རྒྱ་ནག་དང་བོད་ནང་ལོགས་ལ་ཡང་དམངས་གཙོའི་ལམ་སྲོལ་ད་དུང་དར་ཁྱབ་མ་ཐུབ་པའི་རྐྱེན་བྱས་རེད། རྒྱ་ནག་འགོ་ཁྲིད་པ་ཉུང་ཤས་ཅིག་གིས་སྲིད་དབང་གཅིག་སྡུད་ཀྱི་སྲིད་བྱུས་དམ་འཛིན་བྱས་པར་བརྟེན་ནས་བྱུང་བ་ཞིག་རེད། ང་རང་ཚོ་དེ་རྒྱ་གར་འཕགས་པའི་ཡུལ་གཙོས་པའི་གི་ཨ་ནི་ཕྱིའི་ཡུལ་གྲུ་ཁག་རང་དབང་རྒྱལ་ཁབ་ནང་བསྡད་བསྡད་མཁན་གྱི་བོད་མི་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་མང་གཙོའི་ལམ་སྲོལ་ཚད་དང་ལྡན་པ་སྤྱོད་རྒྱུ་ཡོད་པ་འདི་ང་རང་ཚོ་དགའ་སྤོབས་བྱེད་དགོས་ཡག་གནད་དོན་ཅིག་རེད་ལ། ད་དུང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དེའི་ནང་དུ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་། དགོན་སྡེ་ཁག་དང་གྲྭ་བཙུན་ལ་ཕན་ཐོགས་ཟེར་བའི་སྲིད་བྱུས་དང་། དེ་བཞིན་ལོ་རྒྱུས་ལ་འཁྱོག་བཤད་བྱེད་རྒྱུའི་བྱེད་སྒོ་སྣ་མང་སྤེལ་བཞིན་པ་འཕྲལ་དུ་མཚམས་འཇོག་དགོས་པ་སོགས་གསུངས་གནང་སོང་། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ནང་ལོགས་ལ་ཡང་གྲྭ་བཙུན་ལ་ཕན་ཐོགས་ཟེར་ཡག་གི་སྲིད་བྱུས་ཅིག་ལག་བསྟར་བྱེད་ཀྱི་ཡོད་ཟེར་ནས་དགོན་པའི་གི་དགོན་པ་ནང་ལ་ཡང་རྒྱ་ཡི་རྒྱལ་དར་སྒྲེང་འཛུགས་བྱེད་ཡག་དང་། རྒྱ་ནག་གི་འགོ་ཁྲིད་ཚོའི་འདྲ་པར་སྒྲིག་གཤོམ་བྱེད་ཡག་ད་ག་ནང་བཞིན་གྱི་ཆོས་ཕྱོགས་སློབ་གཉེར་དང་སྒོམ་སྒྲུབ་ཉམས་ལེན་སོགས་ལ་ཡང་གནོད་སྐྱོན་འགྲོ་ཡག་གི་ ཨ་ནི་བརྙན་འཕྲིན་དང་རླུང་འཕྲིན་དེ་གའི་དེ་ཆེད་མངགས་བཙུགས་ཏེ། བོད་པའི་གི་འདོད་བློར་མི་འབབ་པའི་གི་རྒྱལ་གཅེས་ཆོས་གཅེས་ཟེར་ཡ་གི་སློབ་གསོ་དེ་འདྲས་ཚང་མ་ལོག་བེད་སྤྱོད་བཏང་རྗེས། གང་ལྟར་བཙན་ཐབས་བྱས་བསྡད་ཀྱི་ཡོད་རེད། དཔེར་ན་བོད་རང་སྐྱོང་ལྗོངས་ཟེར་བའི་གི་ས་ཁུལ་དེ་གཅིག་པོའི་ནང་དུ་ལ་ཡ་དགོན་པ་1787ནང་1787ནང་ལ་ཡ་གཏན་འཇགས་མི་གྲངས་6575ཆེད་མངགས་བཙུགས་ནས་རྒྱ་ནག་གཞུང་གི་ཆབ་སྲིད་དགོས་མཁོ་དང་བསྟུན་ནས་བེད་སྤྱོད་བྱས་པ་དེ་གའི་དེ། ད་རིང་གོ་སྐབས་འདི་དང་སྟབས་བསྟུན་བྱས་མཚམས་འཇོག་བྱེད་དགོས་ཀྱི་འདུག་དེ་ཚོ་ལ་ཡ་བསྒྱུར་བཅོས་བྱེད་དགོས་ཀྱི་འདུག་ཟེར་ནས་ནན་ཏན་གྱིས་ཞུ་ཡ་ཡིན། ད་དུང་མང་གཙོ་དུས་ཆེན་དེའི་སྐབས་གཏན་ཉིན་སློབ་གྲྭ་ཁག་གི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་རྒྱུགས་སྤྲོད་ནང་ཨང་རིམ་རྩེར་སོན་སློབ་མ་10ལ་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་དང་། བཙན་བྱོལ་ནང་གི་རིགས་གཅིག་རྐང་འཛིན་PhDསློབ་ཐོན་སློབ་མ་གཉིས་ལ་སྲིད་སྐྱོང་གཟེངས་རྟགས་ཡང་བསྩལ་གནང་སོང་བ་མ་ཟད། ཨ་རིར་གནས་བཞུགས་སྡོམ་པ་ཚེ་རིང་དབང་མོ་ལགས་ཀྱིས་བརྩམས་གནང་བའི་བོད་ནང་གི་ཁྱིམ་ཁང་སོགས་རྩོམ་པ་པོ་ཁག་ཅིག་གིས་བརྩམས་གནང་བའི་དཔེ་དེབ་ཁག་ཅིག་ཀྱང་དབུ་འབྱེད་གནང་སོང་། ཨོ། ངའི་མིང་བུ་ཆུང་ཡིན། སྤྱིར་བཏང་ག་རེ་ཟེར་དགོས་རེད། ད་འདི་ང་ཚོའི་དམངས་གཙོའི་གི་ག་རེ་ཚད་ཟེར་བ། ད་ལྟའི་གི་ད་ལྟ་དམངས་གཙོའི་ཚད་འདི་བར་དུ་སླེབས་ཡ་ལ་སྤྱི་ལོ་1960་ར་གྲངས་ནས་བྱས་བྱས་ལོ་50འགོར་བ། འདི་ཡི་ད་ག་རེ་ཟེར་དགོས་རེད། དམངས་གཙོ་ཚད་ག་ལ་གང་འཚམ་ཞིག་སླེབས་ཡོད་རེད། ཡིན་ནའི་དམངས་གཙོ་ད་ཡང་དག་པའི་དམངས་གཙོ་ཟེར་འདི་ད་ད་དུང་མདུན་ལ་གོམ་པ་རྒྱག་ཡ་ཞིག་རེད་བ། དེ་ང་ཚོས་ད་གོམ་པ་ཡང་དག་པ་ཅིག་རྒྱག་ཚར་རེད་བསམ་གྱི་འདུག་ད་ཡིན་ནའི་ཡང་དེ་ནས་ད་མུ་མཐུད་ནས་ཡང་སྐྱར་ལོ་བཙན་བྱོལ་ནང་ལོ་ག་ཚོད་བསྡད་འོ་བྱུང་ན་ལོ་30་40་50་ག་ཚོད་ཡིན་ན་དེ་ནས་ཡང་ད་གོང་ནས་གོང་དུ་འཕེལ་ཡས་ལ་ག་ཟེར་བ་ད་རིག་པ་བཏང་བྱས་ག་རེ་བྱེད་འདུག་དེ་མི་ཚང་མས་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་འདུག 还是一样哈，就是达赖喇嘛跟师尊洛桑森格博士啊，他们坚持的中间道路啊。 ཏཱ་ལའི་བླ་མ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱུན་འཁྱོངས་བྱེད་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་བོད་རྒྱའི་གནད་དོན་སེལ་ཆེད། དངོས་ཡོད་གནས་ཚུལ་དང་མཐུན་ཞིང་རྒྱལ་སྤྱིའི་ཚད་ལྡན་གྱི་ཐབས་ལམ་ཡག་ཤོས་དེ་རེད་བསམ་གྱི་ཡོད། ད་དུང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོ་རང་དང་པོ་འོས་བསྡུ་ལ་ལངས་པའི་སྐབས་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ལ་ཡ་གནས་ཡོད་རེད། སྐབས་དེར་མི་མང་གིས་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ་དེ་ནི་དབུ་མའི་ལམ་གྱི་རྒྱབ་རྩ་ལྟ་བུ་ཆགས་ཡོད་རེད། ང་རས་འདུག་སེ་བལྟས་དུས་བོད་མིའི་མང་གཙོ་དེ་འཛམ་གླིང་རྒྱལ་ཁབ་གཞན་དང་མི་འདྲ་བའི་འཐབ་རྩོད་དང་གསར་བརྗེའི་བརྒྱུད་རིམ་ནས་ཡོང་བ་ཞིག་མ་ཡིན་པར་ཏཱ་ལའི་བླ་མ་མཆོག་གིས་གསོལ་སྩལ་གནང་བ་ཞིག་ལ་མཐོང་གི་འདུག་ཏཱ་ལའི་བླ་མ་ནི་ཆབ་སྲིད་ཀྱི་མང་གཙོའི་ལམ་སྟོན་མཁན་གྱི་དེད་དཔོན་ཞིག་ཀྱང་ཆགས་ཀྱི་འདུག་མང་གཙོའི་འཕེལ་རིམ་ནང་མུ་མཐུད་ནས་ཡར་རྒྱས་གཏོང་ནས་འགྲོ་དགོས་ཡ་རེད་མ་གཏོགས་ཡག་ཤོས་དང་རྩེ་མོ་ལ་སླེབས་ཡོད་རེད་བསམ་ནས་སྡོད་ཡ་རེད་དྲན་གྱི་མེད། མ་གཞི་ནས་མང་གཙོ་བདག་པོ་རྒྱག་དང་མ་རྒྱག་དེ་མི་མང་ལ་ཐུག་ཡོད་རེད།